མཁྱེན་པ་ཉིད་ལྡན་གྱི། ཐམས་ཅད་བདག་གིས་བླངས་པའི། ཁུ་བོ་འདོད་པའི་ཞིང་ཡོངས་སུ་ཤར་བར། བདག་གིས་འགྲོ་གི་ཁམས། བཀའ་དྲིན་ཆེན་པོ་ཀུན་ནས་བཟུང་སྟེ་ཀུན་བཟང་ཐུགས་བསྐྱེད་ལྟར་དུ་གསོལ། ཨིན་ཇི་གདུང་སེམས་རིན་པོ་ཆེ་གི་ལོ་རྒྱུས་སུ་བོར་ཅིག་འདོན་ཡོད་ལ། དེ་ང་ཚོ་ནམ་རྒྱུན་ནས་ཡོད་པ་དེ་དེ་ཨིན་ཇི་ཡོད་པ་དེ་ལོ་ཆ་ཚང་ཞིག་ང་ཚང་ཞིག་ཁ་བ་སིམ་སིམ་བབས་སོང་ཡིད་ལ་འཁོར་འཁོར་བྱེད། སྐྱིད་ཀྱི་འཛུམ་མདངས་འདི་ནས་པད་མ་དཀར་པོ་ཤར་བ། སྙིང་ཁོག་རུས་པའི་གཏིང་ནས་ན་ཚོད་ཚད་མེད་རྒྱབ་ཀྱི་ཁྱེད་རང་དྲན་པའི་སེམས་འདི་ནམ་མཁའི་འབྲུག་སྐད་བཞིན་དུ། ངའི་སེམས་ནང་གི་བུ་མོ། ཁྱེད་ལ་མོ་ཤིན་ཏུ་བརྩེ་བ། འཛམ་གླིང་འདིའི་ཐོག་ལ། ཁྱེད་གཅིག་པུ་བརྩེ་ཞིག་རེད་ཤག་ཨོ་ལ་ཙན་དན་ལགས། ཁྱེད་གཅིག་པུ་བརྩེ་ཞིག་རེད་ཤག་ཨོ་ཧོ། ཨོ་ལ་ཙན་དན་ལགས། ཁྱེད་གཅིག་པུ་བརྩེ་ཞིག་རེད་ཤག་ཨོ་ཧོ། ཁ་བ་སིམ་སིམ་བབས་སོང་ཡིད་ལ་འཁོར་འཁོར་བྱེད། སྐྱིད་ཀྱི་འཛུམ་མདངས་འདི་ནས་པད་མ་དཀར་པོ་ཤར་བ། སྙིང་ སྙིང་ཁོག་རུས་པའི་གཏིང་ནས་ན་ཟུག་ཚད་མེད་རྒྱབ་ཀྱི་ཁྱེད་རང་དྲན་པའི་སེམས་འདི་ནམ་མཁའི་འབྲུག་སྐད་བཞིན་དུ་ངའི་སེམས་ནང་གི། ངས་ཐ་མི་ཐུགས་རྗེ་ཆེ་ལོ། ཨ་ཅག་ད་ཆོས་འཛོམས་དང་ཕུན་ཚོགས་སྒྲོལ་མ་དང་ད་ཨ་ཅག་ཀརྨ་དབང་མོ་དང་། དེ་ནས་ཁྱེད་ཐམས་ཅད་ད་དེ་ནས་ལུས་ཀྱི་སང་དང་ད་ལོས་འགྲོ་ང་ཡང་ཡོད། ཁྱེད་ཚོ་པ་ཐུགས་རྗེ་ཆེ། ཚོགས་འཁོར་རྒྱུ་རྒྱུ་ཡ། ལགས་སོ་ལགས་སོ་ལགས་སོ། ཁྱེད་གཅིག་པུ་ཚེ་ཞིག་རེད་ཤག་ལགས་སོ། ལགས་སོ། 3 days later. འགྱུར་བ་དང་ཤ། ཚེ་རིང་ལ་འགྱུར་བ་དང་ཤ། Sunny, Sunny is here. ཅེ་རི་ཅིག་ལ་དང་། ལ་མེད་ལ། རྩ་ཆེན་པོ་རེད། ཀརྨ་པ་ཁ་ཆེ་རྩ་ཆེན་པོ་ཡིན་རྒྱུ་མཚན་ལབ་དགོས་རེད། ང་ཚོ་ཀརྨ་པ་རྩ་ཆེན་པོ་བརྩི་གི་ཡོད་རེད། ཨ་ནི་ཀརྨ་པ་མཁའ་ཁྱབ་རྡོ་རྗེ་གི་སྲས་མོ་དེ་དོལ་པོ་ཤེལ་སྤྲུལ་སྐུ་ལ་མནའ་མ་སྤྲད་ཡོད་རེད། རིན་ཆེན་གཏེར་མཛོད་ནང་ལ་ཤེལ་སྤྲུལ་སྐུ་མཚན། དེའི་གི་སྤྲུལ་སྐུ་རེད། དེའི་སྤྲུལ་སྐུ། Tibetan teacher, salt changer. ཨ་ཅེ་འདི་གི་གཅིག་ལ་དེ་ཡ། ཨ་ཅེ་འདི་གི་ཧབ་ཏ་གཉིས་སྦྱིན་ཐུབ་ཡིན་ཟེར་རེད། ཀྱི་ཧབ་ཏ་གསུམ། ང་ཚོ་གཉིས་ཆ་ཨ་ཅེ་འདི་གི་ཡིན། ང་ཚོ་གཉིས་ཆ་སྤུ་གུ་ཨ་མ་ར། So we are busy and different schedule འདི་གོ་ར། So, I'm having chang, one of my favorite drink. དཔེ་ཞིམ་པོ་འདུག་གྲང་མོ་ཅིག་དཔེ་ཞིམ་པོ་འདུག་གནམ་གཤིས་ད་རིང་ཏིས་ཏིས་དྲོན་པོ་འདུག་ཤག་ད་ང་ཚོ་ད་རིང་འདི་ལ་ལ་ལི་གུ་རས་ལ་ཨ་ཁུ་རྒྱལ་བ་རིན་པོ་ཆེ་ལགས་ཀྱིས་ང་ཚོ་སྤུན་ཀྱག་ཚང་མ་གེ་ཌ་རིང་གནང་ནས་ང་ཚོ delicious food, delicious drink enjoy བྱས། ཨ་ནི quality time spend བྱས་རེད། ཨ་ནི་ཐུགས་རྗེ་གནང་། And thank you for everyone who were able to come and everyone who couldn't come, next time. We'll catch up next time. འདི་ག་རེ་ཟ། ཚོ་ཁལ་ག་ཅི་ཏི་ཏོ་ར་པོང་། ཏི་ཏོ་ར་པོང་ཡ། ང་ཉི་མ་ཐེངས་མ་ཅིག་ཊ་རའི་བྱས། ཞིམ་པོ་འདུག་ག་བ་འགྲིག་ག་ང་འགྲིག་ང་མེད་ཡང་ཁ་ལ་ཟེར། ཨ་ལེ་ཨོ་ཁེ། ཀོག་འགྲོ་མེད་པས་ནི་ཀོག་ཀོག་ཀོག་ང་ག་མེད་ཨ་ཡོད་མེད། ཨ་ལེ། ད་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བི་ཌི་ཡོ་རེད་མ། ཧའི་ཨ་མ། Yeah, I took Tromsø, 6 months like that. ཨ་ནི་ཅིག་ཨ་ནི་སོ་རི་ཨ་ནི་ཚུར། བཀྲ་ཤིས་བདེ་ལེགས་ཨ་ནི། བཀྲ་ཤིས་བདེ་ལེགས། དེ་རིང་རྒྱལ་བ་རིན་པོ་ཆེ་གི་བདེ་ཆེན་ལགས་དང་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་གང་ག་དེ་ཊོ་རོན་ཊོ་གི་ང་ཚོ་མི་གང་ག་ལ་སྤུན་ཀྱག་གང་ག་ལ་ཞལ་ལག་གནང་རེད། ཨ་ནི་རིན་པོ་ཆེ་སྤྲུལ་སྐུ་རིན་པོ་ཆེ་གང་ག་ཕེབས་གནང་ཡོད་རེད། རྒྱལ་བ་ཆེ་གི་སྤུན་ཀྱག་གང་ག་ལ་པེ་ཏ་ལགས་དང་སྐལ་བཟང་ཨ་ནི་དེ་ཕུ་གང་དེ་ཚོ་གང་ག་ང་ཚོ་རྒྱལ་བ་རིན་པོ་ཆེ་ཕ་གིར་བཞུགས་གནང་རེད། ཨ་ནི་དེ་ལ་ཚེ་བརྟན། ཚེ་སྒྲོལ་མ། ཚེ་སྒྲོལ་མ་ལགས་སེ། ཨ་ཅེ་ནོར་བུ་གི་བུ་དང་མནའ་མ། དཔེ་ཡག་པོ་རེད། ངའི་སློབ་སྦྱོང་ཚར་ཚར་རྒྱག་རེད་ད། ཁྱེད་རང་། ཁྱེད་རང་། ཨ་ནི་ས་གཅིག་ལ་ཡོད། ངོ་ད་འདི་ནང་ལ་ཡོད་མཁན་ཚང་མ་འདི་ལྟད་མོ་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ད་དེ་རིང་ང་ཚོ་གི་ཨ་རི་རྒྱལ་བ་རིན་པོ་ཆེ་ཁོང་རྣམ་པ་ཁེ་ན་ཌ་སྤུན་ཀྱག་ཚང་མ་ལ་ཞལ་ལག་བཏང་རེད། ད་ང་ཚོ་ཚང་མ་འཛོམས་ཏེ་ལ་ལི་གུ་ར་སི་བརྩོན་འགྲུས་ཀྱི་ས་ལ་སྐྱིད་པོ་བྱུང་འདུག་ད་མི་ཚང་མ་ཁ་ལག་ཟ་སྐད་ཆ་བཤད་དེ་དུ་རོལ་རོལ་བྱས་ནས། ཨ་ནི་བཀྲ་ཤིས་བདེ་ལེགས་ཡོད་ཚང་མ་ལ། ཞལ་ལག་དཔེ་མཉེས་པོ་བྱས། ཨ་ནི་ཝའིབ་དེ་སྐྱིད་པོ་བྱས། སྤུན་ཀྱག་ཚང་མ་འཛོམས་ནས་རང་དཔེ་སྐྱིད་པོ་རེད། ཡ། ང་ཚོ་སྤུན་ཀྱག་འཛོམས་ཡས་ཁག་པོ་དང་བསམ་བློ་འཛོམས་པོ་འདུག་ཐུགས་རྗེ་གནང་། ཞལ་ལག་དཔེ་མཉེས་པོ། ཨ་ནི་མ་ཡ་ཨན་ཊི། མ་ཡ་ཨན་ཊི་སྐལ་བཟང་ལགས། Maybe I'll just click from one. Okay. Yes, yes. One at a time, please. Thank you. Smile. धन्यवाद, लाली गुराँस। Thank you so much. That one, yeah. Okay, thank you. Thank you. One more, please. One more. You're my soul sister. You're my soul daughter. Bye bye. Thank you. Good job. Thank you. Thank you so much. Now we all gonna click your picture. Okay, okay, okay. Okay, one more time, one more time, one more time. Just take a picture. Go, go, go. One, two. Thank you, thank you. Thank you so much. བསམ་གཏན་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། བསྟན་པ་ལས་མཆོག་ཏུ་མུན་དང་སེམས་སུ་རྒྱས་གྱུར་ཅིག། ཁྱད་པར་དྭངས་མ་ནམ་མཁའ་ཁྱོན་གང་། ཤེས་རབ་བསྟན་པའི་ས་གསུམ་ཀུན་ཁྱབ། ཟབ་གསལ་རྣལ་འབྱོར་ཆེན་པོའི་ཉམས་ལེན་ལ། དབྱེར་མེད་ཐུགས་རྗེའི་ཚོགས་ལས་འོད་ག་རེ་ཟ། ག་རེ་གཞས་འདི་ག་རེ་ཟ། ཏིང་ཏིང་། བཀྲ་ཤིས་བདེ་ལེགས། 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 ནཱ་རན་གོ་པལ། ཨོ། ཨོ། all the ཨོ། ཀྱ་ཤེ་ནེ་པལ་གྱ་བ། ཀྱ་ཤེ། ནོ། ཁོ་ར་དེ། ནོ། ཨོ། བ་ལེ་ནེ་ཇི། རམ་ནེ་ན་ཡ་ཡོད་ས་ལ་བི་ཌིའོ་ཡག་ལེ་ཤི། ནང་ཚ་སེ། ཨོ། རམ་ནེ་ན་ཡ་ཡོད་ས་བི་ཌིའོ་ཡག་ལེ་ཤི། ཨོ། རམ་ནེ་ན་ཚ་ར་ང་ལེ་ཆ་ཤར་ན། I know. ཁྱེད་གཉིས་གོང་ནས་གོང་འཕེལ་འགྲོ་ཤོག་ཁ་ཡོད་ཁ་ཡོད། ཧ། ཁ་ན་ཁ། ཨུ་ད་ཁ་ཡོད། ཟླ་བ་གཅིག་ལ་ད་ངའི་བི་ལོག་ལ། First रा, please like, share and subscribe. Waiting for the family. Like, share and subscribe भन्ने बिर्सिसक्यो, subscribe. Like, share, subscribe. 24 family. Thank you. And please don't forget to come to Mantra Toronto. Yeah, please. Anytime you need to chill, have a meal and drink. Live band, everything, you know, yeah, and drink, party. Good food. Yeah. Good parking spot at the back. Especially July 19, the soccer, sorry. Yeah, July 13, July, I mean July 19. 19, my favorite, Argentina versus Spain. Spain, yes, yes. For the final. So, अनि, he's one of the owner at Mantra. Please, everybody. Everybody, please come to Mantra and subscribe to 24 family. Sorry. So, this is Mantra's patio. So this is Mantra's patio. Welcome to Mantra's patio. Patio, man. When did you come, darling? Came by yourself? Patio ལ་ཁོ་ནི་སིཊ་ད་ག་འདྲ་སྐྱིད་པོ་འདུག་དེ་ལ་private party འདྲ་བྱས་ཡོད་ད། Birthday party འདྲ་བྱས། ཨོ་ཡ། ད་རེས་པར་ཊི་བྱས་ན་མི་40་ཤོང་གི་རེད། རེད་རེད། Yeah, so if you guys are ཁྱེད་ཚོ་འདི་ཝིན་ཊར་ལ་ཧི་ཊར་ཡོད་ར་རེད། No, I mean winter. ཨ་ལེ་མ་གཞི་ཧི་ཊར་བཞག་ཡ་ར། Yeah. རེད། ཡ་ཡི་གྲང་མོ་ཡིན་ད། But if it's very cold, then ཧི་ཊར་བཞག་ཡ་རེད། What's the point of heater? Heater མིན་ལས་ཀ་བྱེད་ཀྱི་མ་རེད། Like minus་30་འགྲོ་ན། མ་རེད་གཅིག་ཡོད་ཨ་འདི་དཀྱིལ་མ་ལ་བཞག་ཡ་ཅི་ཡ་འོ་དེ་ཧི་ཊར་ཅི་ཡ་རྡོག་རྡོག་ཅི་ཡ། རོགས་པ་བྱེད་ཀྱི་མ་ཤེས་མིན་འདི་གྲང་མོ་འདི་རོགས་པ་བྱེད་ཀྱི་མ་རེད། त्यति बेलामा रक्सी खानुपर्छ के, रक्सी खानुपर्छ के त्यति बेलामा। Sitting पनि དཔེ་མང་པོ་འདུག་ར་ད་ད། Patio རེད་ད། This is just the patio. མན་ཏྲ་གི་ཕྲོན་ཊི་ལ་ད་སི་ཊིང་མང་པོ་ཡོད་པ་ར། So patio ལ་པ་ནི་དེ་ས་དཔེ་སྐྱིད་པོ་བྱས་ནས་དཔེ་ཡག་པོ་འདུག Parking, there's a whole parking lot right behind the restaurant. ཨ་ལེ་ཨོ། Yeah. And you don't have to worry about parking. They have like a, this is actually pay parking. The government gets pay parking, and you just have to get into the Fuller Avenue. So this is parking at the Fuller Avenue. དཔེ་སྐྱིད་པོ་འདུག Very nice. Okay. མི་ཅི་ཕེབས་མེད། Bye. So ད་རིང་ང་ཚོ་ལ་ལི་གྷ་རཱས་ལ་དཔེ་སྐྱིད་པོ་བྱས་སོང་། ལ་ལི་གྷ་རཱས་ལ་དཔེ་སྐྱིད་པོ་བྱས་སོང་། ཆོས་སྒྲོན་ལགས། We had so much fun. ཁ་ལག་དཔེ་ཞིམ་པོ་འདུག། Thank you. Thank you. ཨ་ནི་ད་རིང་ང་བི་ཌིའོ་འདི་མཚམས་བཞག་ཡིན། ཚང་མ་ལ། Bye. Bye. See you in next video.